གྲོགས་པོ་གྲོགས་མོ་ཚོ་ལྷན་རྒྱས་སྐུ་ཁམས་བཟང་། Bonjour les amis. J'espère que vous allez bien. ཁྱེད་རང་ཚོ་བདེ་པོ་ཡིན་པའི་རེ་བ་ཡོད། དེ་རིང་མུ་མཐུད་ནས་སློབ་ཚན་ཨ་ཀླད་ཀོར་L3, leçon A0 L3, partie 5, dire l'heure, ཆུ་ཚོད་ག་ཚོད་རེད་ལབ་པ་དེ། སྐར་མ་ཡོད་ན། Quand il y a des minutes. སྐར་མ་ཟེར་ན་minute། འོ་ག་འདྲ་ཆགས་ཀྱི་རེད། སྐར་མ་ཆུ་ཚོད་ག་རེ་ག་རེ་དང་སྐར་མ་5་ཡིན་པ་ཡིན་ན། ཞོགས་ཀས་ཡིན་པ་ཡིན་ན། ད་ལྟ་ཕྱི་དྲོ་ཆུ་ཚོད་1་དང་སྐར་མ་5་རེད། Il est 1h05. ཡང་མིན་ན། Il est 1h05 du matin. ཕྱི་དྲོ། སྔ་དྲོ་ལབ་ན་ཡང་ན་ཞོགས་ཀས་ཞོགས་པ། འོ་དེ་རེད། ད་ལྟ་སྔ་དྲོ་ཆུ་ཚོད་དང་པོ་ཡོལ་ནས་སྐར་མ་5་རེད། Il est 1h05 du matin. ཉིན་གུང་རྒྱབ་ལ་ཡིན་པ་ཡིན་ན། Il est 1h05 de l'après-midi. Il est 1h05 de l'après-midi. ད་ལྟ་ཕྱི་དྲོ་ཆུ་ཚོད་དང་པོ་ཡོལ་ནས་སྐར་མ་5་རེད། སྐར་མ་5་འདུག་ཡང་མིན་ན་ད་ལྟ་ཕྱི་དྲོ་ཆུ་ཚོད་1་དང་སྐར་མ་5་རེད། འོ་ཡ། Il est 1h05. ཡང་མིན་ན། Il est 13h05. ཉིན་གུང་རྒྱབ་ལ་ལབ་ན་ཡང་འགྲིག་གི་རེད། གང་ཡིན་ཟེར་ན་ཉིན་གུང་རྒྱབ་ལ་ཡིན་པ་ཡིན་ན་13h་ཆགས་ཀྱི་རེད། 1h། 13h། 12་དང་གཅིག 13་ཆགས་ཀྱི་རེད། རེད་བ། 12 ཡང་13། Il est 13h05. འོ་ཡ། ཨ་ནི་སྐར་མ་10་ཡོད་ན། Il est 3h10 du matin. ད་ལྟ་སྔ་དྲོ་ཆུ་ཚོད་3་དང་སྐར་མ་10་རེད། ཡང་མིན་ན་ད་ལྟ་ཕྱི་དྲོ། ད་ལྟ་སྔ་དྲོ་ཆུ་ཚོད་3་པ་ཡོལ་ནས་སྐར་མ་10་རེད། ད་ལྟ་ཞོགས་ཀས་ཆུ་ཚོད་3་དང་སྐར་མ་10་རེད། ད་ལྟ་ཞོགས་ཀས་ཆུ་ཚོད་3་པ་ཡོལ་ནས་སྐར་མ་10་རེད། Il est 3h10. Il est 3h10 du matin. Liaison་བཟོ་དགོས་རེད། རེད་བ། 3h10. DIX་བྲིས་ན་10་ཀློག་དགོས་རེད། ཡང་མིན་ན། Il est 3h10་ལབ་ན་ཡང་འགྲིག་གི་རེད། སྔ་དྲོ་ཆུ་ཚོད་3་པ་ཡོལ་ནས་སྐར་མ་10་རེད། ཨ་ནི་ཉིན་གུང་རྒྱབ་ལ་ཡིན་པ་ཡིན་ན། ད་ལྟ་ཕྱི་དྲོ་ཆུ་ཚོད་3་དང་སྐར་མ་10་རེད་ཟེར་ན། Il est 3h10 de l'après-midi. ཡང་མིན་ན། Il est 3h10. ཡང་མིན་ན། Il est 3h། དགོངས་དག Il est 15h10་ལབ་ན་ཡང་འགྲིག་གི་རེད། ད་ལྟ་ཕྱི་དྲོ་ཆུ་ཚོད་3་པ་ཡོལ་ནས་སྐར་མ་10་རེད། སྐར་མ་20་ཡིན་ན། ད་ལྟ་ཕྱི་དྲོ་ཆུ་ཚོད་3་དང་སྐར་མ་20་རེད། Il est 3h20 de l'après-midi. ཡང་མིན་ན། Il est 3h20. ཡང་མིན་ན། Il est 15h20. ད་ལྟ་ཕྱི་དྲོ་ཆུ་ཚོད་3་པ་ཡོལ་ནས་སྐར་མ་20་རེད། འོ་ཡ། 25་ཡིན་པ་ཡིན་ན་གཅིག་པ་རེད། Il est 15h25. ཡང་མིན་ན། Il est 3h25. Il est 4h25. འོ་དེ་རེད། ད་ལྟ་ཕྱི་དྲོ་ཆུ་ཚོད་3་པ་ཡོལ་ནས་སྐར་མ་25་རེད། འོ་དེ་རེད། 25། ག་འདྲ་བྲིས་དགོས་རེད། དེ་རེད་ཤག་ད་ལྟ་ཕྱི་དྲོ་ཆུ་ཚོད་3་པ་ཡོལ་ནས་སྐར་མ་25་རེད། Il est 15h25. ཡང་མིན་ན། Il est 3h25. གསུམ་པ། བཞི་པ། ལྔ་པ། 15h, 16h, 17h། ཉིན་གུང་རྒྱབ་ལ་ཡིན་པ་ཡིན་ན། ཞོགས་ཀས་ཡིན་པ་ཡིན་ན། 3h, 4h, 5h། དེ་ག་དུས་ཡིན་ནའི་25། འོ་ཡ། ཨ་ནི་དུམ་བུ་རྗེས་མ་ང་ཚོ་དེ་བཞི་ཆ་ཡིན་པ་ཡོད་ན། ཡང་ན་ཕྱེད་ཀ།